རྒྱལ་སྤྱིའི་གསར་འགོད་པའི་རང་དབང་ཉིན་མོ་དང་བསྟུན་འདི་ཚེས་3་ཉིན་བོད་ཀྱི་གསར་འགོད་མཐུན་ཚོགས་ཀྱིས་ཉིན་མོ་འདི་སྲུང་བརྩི་གནང་བ་དང་སྦྲགས། གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་ལགས་ཀྱིས། དེ་རིང་ང་ཚོས་གསར་འགོད་རང་དབང་ཉིན་མོ་སྲུང་བརྩི་བྱེད་བཞིན་པ་འདི་ང་ཚོ་སྐྱབས་བཅོལ་བའི་གནས་སྟངས་འོག་ཡོད་ཀྱང་། ང་ཚོས་གསར་འགོད་རང་དབང་དང་འདྲ་མཉམ་དྲང་བདེན། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སོགས་སྲུང་སྐྱོབ་བྱེད་བཞིན་ཡོད་པས། ཉིན་མོ་འདི་ནི་ང་ཚོའི་སྤོབས་པ་དང་གཟི་བརྗིད་དུ་བརྩི་ཆོག་པ་ཡིན། རྒྱ་ནག་ནང་དེ་ལས་ལྡོག་སྟེ་གསར་འགོད་རང་དབང་ཉིན་མོ་སྲུང་བརྩི་ཕར་ཞོག་གསར་འགོད་རང་དབང་རྩ་བ་ཉིད་ནས་མེད་ལ། ད་ལྟ་ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་ནང་གསར་འགོད་རང་དབང་སྤུ་ཙམ་ཡང་མེད་ཀྱང་། མུ་མཐུད་གསར་འགོད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ལ་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པ། ཡང་ད་རེས་ཀྱི་གསར་འགོད་པའི་རང་དབང་ཉིན་མོ་སྲུང་བརྩིའི་སྐབས་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་གཙོས་པའི་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་གསར་འགོད་པ་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས། གསར་འགོད་པ་ལ་དམིགས་བསལ་གྱི་འགན་དེ་ག་རེ། དངོས་ཡོད་ཀྱི་དྲང་བདེན་གྱི་གནས་ཚུལ་འདི་ཁྱབ་སྤེལ་བྱེད་དགོས། རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྩོད་རྙོག་ཡིན་པ་ནས་དཀའ་ངལ་ཡིན་པ་ནས་རེད། རེད་བ། ཆེ་དང་ཆུང་གི་རྙོག་དྲ་ག་འདྲ་ཅིག་ཡིན་པ་ནས་ཀྱི་ཆེ་ཆུང་ལ་མ་ལྟོས་པའི་གི་རྙོག་དྲ་དེ་ནང་ལ་རེད་བ། བདེན་པ་ག་རེ་ཡིན་པ་དེ་སྒྲུབ་ཐུབ་ཡ། བདེན་པ་དེ་ཕྱི་གསལ་བྱེད་དགོས་ཡ་དེ་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་བོད་ཀྱི་གནས་ཚུལ་དེ་ཡིན་པ་ནས་ཀྱི་རེད་བ། རྒྱ་དམར་པོས་ཀྱི་བོད་བཙན་འཛུལ་བྱས་རྗེས་ལོ་སྟོང་ཕྲག་ཕྱིན་ཡོད་རེད་དེ། ཡིན་ནའི་ཀྱི་འདིའི་སྒང་ལ་གསར་འགོད་པའི་ཀྱི་ངོས་ནས་འགན་འཁུར་དགོས་ཡ། རེད་བ། འདིའི་སྒང་དྲང་བདེན་གྱི་གནས་ཚུལ་དེ་ཚོ་མདུན་སྐྱོང་དང་མདུན་ལ་སྟོན་དགོས་ཡ་གནས་ཚུལ་དེ་ཚོ་འགན་ཆེན་པོ་རེད་ཞེས་ཞུ་ཡ་བྱུང་། ལོ་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བརྗོད་གཞི་འདྲ་མིན་ཐོག་དེ་རིང་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ལོ་ཡང་སའི་གོ་ལའི་ཆེད་དུ་གསར་འགྱུར། ཁོར་ཡུག་ཉམས་ཉེས་ཀྱི་གསར་འགྱུར་ལས་རིགས་ལ་ཁ་གཏད་ཞེས་པའི་བརྗོད་གཞིའི་ཐོག་རྒྱལ་སྤྱིའི་ནང་སྲུང་བརྩི་གནང་བཞིན་ཡོད་པ་ལྟར། མཛད་སྒོའི་སྐབས་གསར་འགོད་པའི་འོས་འགན་དང་ཐོབ་ཐང་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་དང་དྲི་བ་དྲིས་ལན་ཡང་གནང་སོང་། གཞི་རྩའི་བཞུགས་སྒར་དུ་ཡོད་པའི་བོད་ཀྱི་གསར་འགོད་མཐུན་ཚོགས་འདི་བཞིན་ཕྱི་ལོ་1997་ལོར་དབུ་བརྙེས་ནས་ད་ཆ་ལོ་ངོ་27་འཁོར་གྱི་ཡོད་པ་མ་ཟད། གསར་འགོད་མཐུན་ཚོགས་ཀྱི་ངོས་ནས་ནོ་བེལ་བོད་ཀྱི་རླུང་འཕྲིན་ཁང་གི་འགན་འཛིན་བསྟན་འཛིན་དཔལ་སྒྲོན་ལགས་སུ་གསར་འགོད་པའི་ལས་ཡུན་རིང་ཤོས་གནང་མཁན་གྱི་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་གནང་སོང་ལ། སྐུ་མགྲོན་གཙོ་བོ་མཆོག་ནས་ཀྱང་གསར་འགོད་མཐུན་ཚོགས་ཀྱི་དྲ་རྒྱ་ཞིག་དབུ་འབྱེད་གནང་བ་དང་འབྲེལ། གསར་འགོད་མཐུན་ཚོགས་ཀྱི་དྲ་ཐག་ནང་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་འཕྲལ་དུ་གློད་གྲོལ་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་ཕྱི་གསལ་ནང་གསལ་གྱི་ཐོག་ནས་བོད་ཀྱི་གནད་དོན་འགྲེལ་བརྗོད། དེ་བཞིན་རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་སླར་གསོ་བྱས་ཏེ། བོད་རྒྱའི་དཀའ་རྙོག་མགྱོགས་མྱུར་སེལ་དགོས་པ་སོགས་ཀྱི་དོན་ཚན་བཞི་ཅན་གྱི་རྒྱ་ནག་གཞུང་ལ་དགོས་འདུན་ཡང་བཏོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།